ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། སྤྱི་ཚོགས་རྒྱང་བསྐྱོད་ཉམས་སུ་ལེན་བཞིན་པའི་སྐབས་ཀྱི་དེ་རིང་གི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བྷི་ཊི་ཏ་བཛྲ་འཛིན་རིན་པོ་ཆེ་མཆོག་ལ་གཞོན་སྐྱེས་དང་འགན་འཁྲི་ཞེས་པའི་བརྗོད་གཞིའི་ཐོག་ནས་བཅར་འདྲི་ཞུས་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་ད་འདས་པའི་ལོ་ངོ་25་རིང་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་31་ལ་ཕེབས་པའི་སྐབས་འདི་ལ། ཨ་རིའི་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་གྱི་ཐད་ལ་དོ་སྣང་ག་འདྲ་ཞིག་གནང་གི་ཡོད་པ་དང་། ཡང་དེ་བཞིན་དུ་སྲིད་བྱུས་ག་འདྲ་ཞིག་ལག་བསྟར་བྱེད་བཞིན་པ། ཡང་ཐབས་ཤེས་ག་རེ་ཞིག་བསྟེན་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ད་རྒན་བསྟན་འཛིན་རྡོ་རྗེ་ལགས་དེ་རིང་ང་རང་ཚོ་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་གནང་། ང་གོ་སྐབས་གནང་བ་དེ། ལགས་སོ། ད་དང་པོ་དེ་ད་ང་རང་ཚོ་ཅིག་རྒྱལ་སྤྱིའི་སྟེང་གི་ད་ལོ་ན་གཞོན་ཤོས་ཀྱི་ཆབ་སྲིད་བཙོན་པ་དང་ཡང་གར་སོང་ཆ་མེད་དུ་གྱུར་བའི་དུས་ན་རང་ཤུགས་སུ་གྱུར་བའི་ད་ང་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་གྲངས་31་ལ་ཕེབས་པའི་སྐབས་འདི་ལ། ད་ཨ་མེ་རི་ཀ་ནང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་ཡང་ཅིག་དམིགས་བསལ་གྱི་ལས་འགུལ་ག་རེ་ཞིག་སྤེལ་གྱི་ཡོད་ན། ལགས་རེད། ད་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལ་ཨ་ནི་བསམ་བློའི་རང་དབང་མེད་པའི་གི་བཙོན་པའི་ལས་འཆར་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་རྒྱ་ནག་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོ་དང་ལྷག་པར་དུ་བོད་ནང་ལ་ཡ་ད་སྟོང་ཕྲག་མང་པོ་ཡོད་རེད་དེ། ཡིན་ནའི་ཚང་མའི་ནང་ནས་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་གལ་ཆེ་དོན་ཆེ་བྱས་བྱས་ངེད་ཀྱིས་གཅེས་སྐྱོང་ཞུས་བྱས་རེད་བ། ཨིན་ཇིའི་སྐད་ལ་ཞུས་ན་ཨེ་ཌོབ་ཊི་ཟེར་གྱི་རེད་བ། བྱས་ནས་ད་ལས་འགུལ་ལོ་4་རིང་ག་ལ་ཡ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་བོད་ཐོག་ལ་ཡ་ཨ་ནི་བདེན་དཔང་སྙན་སེང་ཞུ་གར་བཅར་དུས་སྐབས་ལ་ཡ་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་ཤུགས་ཆེན་པོ་ཞེ་དྲག་བཤད་ཀྱི་ཡོད་རེད། ད་ང་ཙམ་མ་རེད། ཨ་ནི་ངའི་གི་ལས་རོགས་ད་ད་ལྟ་འདི་རེད། ཚོགས་གཙོ་གཞོན་པ་ནེ་ཌིན་མི་ཡན་ཛ་གིས་པཎ་ཆེན་རིན་པོ་ཆེ་ངའི་མཉམ་དུ་ལ་ཡ་གཅེས་སྐྱོང་ཞུ་གི་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཇེམ་སི་མེག་གྷ་ཝན་མཆོག་ནས་སྔས་མ་ངེད་ཀྱི་ཞུ་སྙན་འཕེར་པོ་བྱུང་ཙང་འདིའི་མཉམ་དུ་བྱས་ཏེ་ཡང་པཎ་ཆེན་རིན་པོ་ཆེ་གཅེས་སྐྱོང་ཞུ་དགོས་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། ཨ་རིའི་གྲོས་ཚོགས་ནང་ལ་ཡ་པཎ་ཆེན་རིན་པོ་ཆེ་གནད་དོན་སྐོར་ལ་ཧ་ལས་པའི་གི་ཐུགས་འཚབ་ཆེན་པོ་དང་། ཨ་རིའི་འཛིན་སྐྱོང་གི་ཡིན་པ་ཡིན་པ་ནས་དཔེར་ན་ན་ནིང་སྤྱི་ཟླ་7་པའི་ནང་ལ་ཡ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་ནས་རེད་བ། རྒྱལ་ཁབ་100་ལྷག་ཙམ་ཡོད་རེད། ང་བཅར་རྒྱུ་བྱུང་། དེ་དུས་སྐབས་ལ་ཡིན་པ་ཡིན་ནའི་སྲིད་འཛིན་གཞོན་པ་ག་རེ་ཟེར་མའིག་པེན་སི་གིས་བོད་ནང་གི་གནད་དོན་ཞུས་ཏེ་པཎ་ཆེན་རིན་པོ་ཆེ་གི་མཚན་ནས་སྤོས་ཡོད་རེད་བ། བྱེད་དུས་སྒང་ལ་ཡ་འཛིན་སྐྱོང་དང་གྲོས་ཚོགས་དང་གང་ཅིའི་ཐད་ནས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཉི་མའི་གནད་དོན་སྐོར་ལ་ཧ་ལས་པའི་གི་བློ་འཚབ་དང་འདིའི་ཐོག་ལ་ཡ་ཤུགས་སྐྱོན་གྱི་ཡོད་རེད། ལགས་སོ། ད་ཅིག་གོང་དུ་ཅིག་སྲིད་འཛིན་གཞོན་པ་གི་སྐོར་གྱི་བཀའ་མོལ་དེ་གནང་སོང་། ཡང་ད་ག་ནང་བཞིན་ཨ་རིའི་ནང་གི་ཅིག་རྒྱལ་སྤྱིའི་ད་ཆོས་ལུགས་དད་མོས་རང་དབང་གི་ད་ག་རེ་སྐུ་ཚབ་ལབ་ན་འདྲ་གི། གཞུང་ཚབ་ཆེན་མོ་ལབ་ན་འདྲ་གི། སེམ་བྷ་རོན་བྷེ་གི་གིས་ཡང་ཅིག་ས་ཁུལ་མང་པོ་ཅིག་དང་གནས་མང་པོ་ཞིག་ནས་ཡང་པཎ་ཆེན་རིན་པོ་ཆེའི་སྐོར་ནས་བགྲོ་གླེང་གནང་སོང་། ཡང་འདི་གི་ཡང་ཅིག་ཕན་ག་ཚོད་ཅིག་ཐོགས་ཀྱི་ཡོད་ན། གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་ཁྱེད་རང་གསུངས་པ་ནང་བཞིན་ཨ་ནི་འཛིན་སྐྱོང་སྡེ་ཚན་གྱི་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཡོད་ན་མེད་ན་དེ་Ambassador at Large for International Religious Freedom ཟེར་གྱི་རེད་བ། དེ་ཨ་ནི་སེམ་བྷ་རོན་བྷེ་ཆགས་བསྡད་རེད། ཡང་ཁོ་རང་ཡིན་པ་ཡིན་ན་ང་ཚོའི་ལྷན་ཚོགས་ཀྱི་ཨ་ནི་ག་ས་ཚོགས་མི་གྲས་ཤིག་རེད་བ། བྱེད་དུས་ཁོ་རང་གིས་ཨ་ནི་རྒྱལ་སྤྱིའི་གི་ཆོས་དད་རང་དབང་གནད་དོན་སྐོར་ལ་ཡ་ཞེ་དྲག་ཐུགས་འཚབ་དང་གནང་བའི་སྐབས་ལ་ལྷག་དོན་དུ་བོད་ནང་དང་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་ཁྱེད་རང་གསུངས་པ་རེད། ཞེ་དྲག་གསུངས་ཡོད། ད་ཁོ་རང་ག་རེ་གསུངས་བཞག་པ་འདི་ཨ་རིའི་འཛིན་སྐྱོང་གི་ཨ་ནི་ལངས་ཕྱོགས་དང་མ་སོང་ནས་མཚོན་བསྡད་ཀྱི་ཡོད་རེད་བ་ལོ། ང་ཚོ་སློབ་སྟོན་ཞུ་མཁན་གྱི་ལྷན་ཚོགས་རེད་མ་གཏོགས་ཅིག་གི་འཛིན་སྐྱོང་གི་ཁོངས་གཏོགས་གང་ཡང་མ་རེད་བ། བྱས་ཙང་ཁོ་རང་གིས་གསུངས་བཞག་དུས་སྐབས་ལ་ཞེ་དྲག་གནད་འགག་ཆེན་པོ་དང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་བསམ་དྲན་གྱི་འདུག། ལགས་སོ། དེ་ནས་རྒན་བསྟན་འཛིན་རྡོ་རྗེ་ལགས། ད་ད་རུང་ཅིག་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་ལྷན་ཚོགས་ཀྱི་ངོས་ནས་ཅིག་འཛམ་གླིང་གི་སྟེང་ན་བསམ་བློ་རང་དབང་མེད་པའི་ད་མི་མང་པོ་ཞིག་གི་སྐོར་ནས་ཉམས་ཞིབ་དང་ཡང་རྒྱལ་སྤྱིའི་སྟེང་ན་ལས་འགུལ་མང་པོ་ཞིག་སྤེལ་གྱི་འདུག། ད་འཛམ་གླིང་སྟེང་གི་མི་སྣ་གཞན་དག་དང་བསྡུར་བ་ཡིན་ན་པཎ་ཆེན་རིན་པོ་ཆེ་འདི་ཅིག་དམིགས་བསལ་ག་འདྲ་ཅིག་ཆགས་ཀྱི་འདུག། ལགས། ད་སྤྱིར་བཏང་ག་རེ་ཟེར་དགོས་རེད། བསམ་བློའི་རང་དབང་མེད་པའི་བཙོན་པ་འདི་ག་ཚང་མ་ལོ་ག་རེ་ཟེར་དགོས་རེད། ཨ་ནི་ཆོས་དད་རང་དབང་གི་གནད་དོན་དང་འབྲེལ་བ་དང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་བའི་ཐོག་ནས་ཨ་ནི་གལ་ཆེ་དོན་ཆེ་ཆགས་བྱས་ཚང་མ་ལ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ང་རང་ཚོ་བོད་ནང་ལ་ཡ་སྟོང་ཕྲག་མང་པོ་ཡོད་པ་ནི་ལས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེ་གལ་ཆེན་པོ་ག་རེ་བྱས་ཆགས་ཡོད་ཟེར་དུས་སྒང་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་ག་རེ་ཟེར་སྤྱིར་བཏང་གི་མི་དཀྱུས་མ་ཞིག་གང་ཡང་མ་རེད་བ། རེད་བ། པཎ་ཆེན་རིན་པོ་ཆེའི་གནད་དོན་འདི་མི་སྒེར་ཞིག་གི་གནད་དོན་གང་ཡང་མ་རེད། འདི་རྒྱལ་ཁབ་དང་བོད་ཀྱི་ཨ་ནི་ནང་བསྟན་ཆོས་ལུགས་ནཱ་ལེནྡྲ་ནས་བརྒྱུད་པའི་པཎ་གྲུབ་བཅུ་བདུན་གྱི་ཆོས་ལུགས་ལ་ཡ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་སོང་ཙང་གནད་འགག་འདི་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་གི་ཡིན་པ་ཡིན་ནའི་ པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་སྐུ་ན་ཅང་ཅང་ཅིག་ནས་རེད་བ། གར་སོང་ཆ་མེད་བཏང་ནས་མི་ལོ་25འི་རིང་ལ་ཡ་གཞི་རྩའི་གནད་དོན་ཅིག་མ་ཤེས་ཀྱི་ཡོད་མ་རེད་བ། སྐུ་འཚོ་བཞུགས་ཡིན་མིན་དང་སྐུ་ཁམས་བདེ་ལྷོད་ཡིན་མིན། ངས་ཁ་སང་ནས་ཞུ་གི་ཡོད། འཁྲུངས་སྐར་ཉིན་མོ་དེ་ད་25ཞུས་པ་ཡིན། ད་ལྷག་པར་དུ་དེང་སང་ཏོག་ཡམས་ཀྱི་དངངས་སྐྲག་འདིའི་ནང་ལ་གནས་ཡོད་པ་སོང་ཙང་། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་འཛམ་གླིང་ཡོངས་ལ་ཡ་གཟུགས་མཐོང་རླུང་འཕྲིན་གྱི་བརྒྱུད་ནས་ videographic evidence གི་ཐོག་ནས་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཁམས་གསལ་ཐང་ཡིན་པ་དང་ནང་མི་ཚང་མ་གསལ་ཐང་ཡིན་པའི་ཐོག་ལ་ངེས་པར་དུ་མར་གནས་ཚུལ་གསལ་བསྒྲགས་བྱེད་དགོས་མ་གཏོགས་ཅིག་གིས་ང་ཚོ་དངངས་སྐྲག་ཞེ་པོ་ཅིག་ངང་ལ་བསྡད་བསྡད་ཡོད་རེད་བ་ལོ། བྱས་ཙང་དེ་རིང་གནད་འགག་དུས་ཚོད་ལ་བསྟུན་བྱས་ངེས་པར་དུ་འདི་བྱེད་དགོས་འདུག་ཟེར་ངས་ཡང་བསྐྱར་འབོད་སྐུལ་ཞུ་གི་ཡོད། ལགས་སོ། དེ་ནས་ད་རུང་ད་ཅིག་ད་ཨ་རིའི་གཞུང་གི་ངོས་ནས་ཅིག་སྲིད་འཛིན་གཞོན་པ་གིས་ད་པཎ་ཆེན་རིན་པོ་ཆེ་གི་མཚན་གནས་མི་སྣའི་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་ཡང་དེ་བཞིན་དུ་ཆོས་ལུགས་དད་མོས་རང་དབང་ལྷན་ཚོགས་ཀྱི་ད་གཞུང་ཚབ་ཆེན་མོའི་ངོས་ནས་དེ་འདྲ་ནས་གསུང་གི་འདུག་ད་ཨ་རིའི་གཞུང་གི་ངོས་ནས་ཡང་ཅིག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་ཡ་གི་ཐད་ལ་ད་ལས་འགུལ་གཞན་དག་ག་རེ་ཅིག་སྤེལ་ཐུབ་ཀྱི་རེད། ག་འདྲ་ཅིག་བྱས་ནས་ཡོང་གི་ཡོད་ན། ད་ད་ལྟ་ག་རེ་ཞུ་དགོས་རེད། ཨ་ནི་ཨ་རིའི་གི་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་ཀྱི་ད་གཙོ་འཛིན་མཐོ་རིམ་ནས་བྱས་པ་ཅིག་གི་ལ་རེད་བ། སྲིད་འཛིན་གཞོན་པ་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་སེམ་བྷ་རའུན་བྷེག་ཡིན་པ་ཡིན་པ་ནི་རེད། གྲོས་ཚོགས་འཐུས་མི་ག་ས་གང་ནས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་ཡ་ད་ཤུགས་ཆེན་པོ་ཞེ་དྲག་གསུང་གི་ཡོད་རེད་བ། ཞལ་ལྕེ་གྲགས་བྱས། ད་འདི་ཙམ་མ་རེད། འཛམ་གླིང་ཡོངས་ལ་ཡ་ཨ་ནི་ཁྱེད་རང་མཁྱེན་གྱི་རེད། དཔེར་ན་ཁ་སང་ཉེ་ཆར་རང་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ནང་གི་ཨ་ནི་ཚོགས་མི་32སོགས་ཀྱི་རེད་བ། ག་རེ་ཟེར་སྙན་ཞུ་ཕུལ་བྱས་འདི་བྱས་ཡོད་རེད་བ། བྱས་ཙང་ད་ཨ་རི་གཞུང་གིས་ག་རེ་ཡོད་ཟེར་དུས་ག་ལ་ཨ་ནི་དང་པོ་འབོད་སྐུལ་ཞུ་ཡ་དེ་རེད། བྱེད་རོགས་བྱེད་ཟེར་བ། ད་གལ་སྲིད་ཨ་ནི་མ་ཉན་པ་ཡིན་ན་ད་ལོ་ལོ་ལོ་བསྟུན་ནས་དཔེར་ན་ཨ་རིའི་ནང་ལ་ཡ་ཨ་ནི་ང་ཚོའི་དཔེར་ན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཨ་ནི་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ Global Magnitsky Accountability Act ཅེས་ཁྲིམས་འཆར་ཡོད་རེད། འདིའི་འོག་ལ་ཡ་ཨ་ནི་རྒྱ་ནག་གིས་དཔེར་ན་ཆ་བཞག་པ་པཎ་ཆེན་རིན་པོ་ཆེ་ཨ་ནི་གར་སོང་ཆ་མེད་བཏང་བའི་གི་བྱེད་གཏེ་འདི་གས་དེ་ཐོག་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། བཀག་རྒྱ་དམ་ཡ་མང་པོ་ཡོད་རེད་བ་ལོ། འདི་གས་དེ་གང་པ་ལོ་ད་ངས་ག་དུས་ཡིན་ནའི་ད་ལག་ལེན་བསྟར་དགོས་ཀྱི་འདུག་ཟེར་བ། བསྟར་ཡ་དུས་ལ་བབ་ཤག་རེད་བ། བཀའ་མོལ་གསུང་ཡ་དེ་གནད་འགག་ཞེ་པོ་ཞིག་འདུག་ཡག་པོ་ཞེ་པོ་ཞིག་འདུག་ཐུགས་རྗེ་ཆེ་གནང་། ད་རྒྱ་མིས་དཔེ་ཁོ་ཨམ་ཅོག་ཁྲོག་ཁྲོག་རེད་བ། ད་ཨམ་ཅོག་ཁྲོག་ཁྲོག་ལ་ཡ་ཨ་ནི་འདི་ལག་ལེན་བསྟར་ཡ་དེ་བཏང་ཡ་ནི་གནད་འགག་ཞེ་པོ་ཞིག་འདུག་ཞེས་གཅིག་ཞུ་དགོས་རེད་ལ་རེད་བ། རེད། ལགས་སོ། ད་རྒན་བསྟན་འཛིན་རྡོ་རྗེ་ལགས། ད་ཨ་རིའི་ནང་གི་ཅིག་ཆབ་སྲིད་ཀྱི་ལས་འགུལ་ཡིན་ན་འདྲ་གི། སྲིད་བྱུས་ཡིན་ན་འདྲ་གི། ག་རེ་ཅིག་ཡོང་བཞིན་པའི་སྐབས་དེ་ལ་མང་ཚོགས་ཀྱིས་ཡར་འབོད་སྐུལ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ཡང་ད་ལྟ་ཨ་རིའི་ནང་ན་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་ཡོད་ཙང་། ཡང་ཁོ་རང་ཚོས་སོ་སོའི་ས་གནས་ནས་ཅིག་སྤེལ་ཐུབ་ཡ་གི་ལས་འགུལ་ག་རེ་ཅིག་འདུག་ལགས་རེད། ད་སྤེལ་ཐུབ་ཡ་ཡིན་ན་གཙོ་བོ་ཅིག་ག་རེ་ཡོད་ཟེར་དུས་ག་ལ་ད་ལྟ་ཏོག་དབྱིབས་གནས་ཚུལ་མ་ལྷག་སྔོན་ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཡ་ཨ་ནི་བོད་ཀྱི་སྲིད་བྱུས་དང་དེ་དང་འབྲེལ་བའི་གི་རེད་བ། Tibet Policy and Support Act ཟེར་དེ་ཐོག་ལ་ཡ་ཚང་མས་ཀྱི་གྲོས་འཆར་བཏོན་གནང་བ་རེད་བ། ད་གྲོས་ཚོགས་གོང་མའི་ནང་ལ་བསྡད་དེ་ཡོད་རེད། དེ་ཏོག་དབྱིབས་དེ་ལ་སླེབས་བྱས་དེང་སང་ཏོག་དབྱིབས་དེ་ལ་ལན་བརྒྱབ་བྱས་ད་ལྟ་འགོར་བསྡད་ཡོད་རེད་བ། ལོ་འདི་དེ་མ་ཚོགས་སྔོན་ལ་ཡ་འདིའི་ཐོག་ལ་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་ངས་ཁ་སང་ནས་ཤུགས་ཆེན་པོ་ཅིག་ཞུ་གི་ཡོད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཞལ་གཅིག་གྲགས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་ཚང་མས་འདི་ལ་ཡ་རྒྱབ་སྐྱོར་གནང་བྱས་སྲིད་འཛིན་གྱི་མཚན་རྟགས་སྐྱོན་དགོས་ཀྱི་འདུག་ད་ད་ལྟ་ལས་འཆར་དེ་འགྲོ་བཞིན་པ་སོང་ཙང་ང་རང་ཚོ་ད་ས་ག་རེ་ཟེར་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་ཤུགས་སྐྱོན་གྱི་ཡོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་སྐྱོན་གྱི་ཡོད་རེད། ང་ཚོ་ཚང་མས་རྒྱབ་ཀྱི་ཡོད་པ་སོང་ཙང་མི་མང་སྒེར་སོ་སོ་ནས་ང་རང་ཚོ་གི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོག་ལ་ཡ་འབྲེལ་བ་གནང་བྱས་རེད་བ། ད་དེང་སང་དྲ་རྒྱའི་ཐོག་ནས་འབྲེལ་བ་གནང་ཤེས་མ་ཤེས་བཅར་ཡ་གང་ཡང་ཡོད་མ་རེད་བ། བྱས་དེའི་ཐོག་ལ་ཤུགས་སྐྱོན་བྱས། ལྷག་པར་དུ་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་ཁ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་དེའི་ཐོག་ལ་ལས་འགུལ་སྤེལ་བྱས་ཨ་ནི་དེའི་ཐོག་ལ་འདི་ཞུ་གི་འདུག་བ་ལོ། བསམ་ཚུལ་བསྡུ་ཡ་དེ་མ་ཟད་ས་རྟགས་བསྡུ་གི་འདུག་བ། དེ་གའི་ཐོག་ལ་ཡ་མཉམ་ཞུགས་གནང་ཡ་དེ་གནད་འགག་ཆེན་པོ་རེད་བསམ་དྲན་གྱི་འདུག་ལ་རེད་བ། ལགས་སོ། ད་རྒན་བསྟན་འཛིན་རྡོ་རྗེ་ལགས། ད་ད་ལྟ་ཁ་ལི་ཧྥོར་ནི་ཡ་ན་བཞུགས་ཡོད་རེད། ད་ཁ་སང་ཁ་ཉིན་གཟའ་སྤེན་པ་ཉིན་མོ་དེ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ཡིན་ཙང་། ད་ཅིག་བྱེས་ཀྱི་བཀྲ་ཤིས་ལྷུན་པོ་གི་གཙོ་སྐྱོང་གནང་ནོ་གི་ཡང་ཅིག་དྲ་ལམ་གི་ཐོག་གི་བགྲོ་གླེང་ཅིག་གི་ནང་ན་མཉམ་ཞུགས་གནང་བ་རེད། ད་དེ་ལ་མཉམ་ཞུགས་གནང་བ་ལ་ད་ནི་ཡང་ཅིག་སེམས་ཚོར་གསར་བ་ག་འདྲ་ཞིག་སླེབས་ཡོད་ན། ད་འདི་ག་རེ་བྱུང་ཟེར་དུས་སྒང་ལ་ཡ་ད་ཁ་སང་རེད། ད་ལྟ་གསུངས་པ་ནང་བཞིན་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་གོ་སྒྲིག་གནང་བྱས་འདིའི་མཁན་རིན་པོ་ཆེ་ད་གཟིགས་རྒྱབ་རིན་པོ་ཆེ་ལ་སོགས་པ་དགེ་འདུན་རྣམ་པ་དང་ད་ང་ཚོ་བགྲོ་གླེང་ལ་ཡ་མཉམ་ཞུགས་ཞུ་མཁན་ད་གནད་འགག་གི་མི་མང་པོ་མཉམ་དུ་བཀའ་མོལ་གནང་བ་རེད་བ་ལོ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྒྱ་ནག་སྡེ་ཚན་གྱི་ད་འགན་འཛིན་ག་རེ་ཟེར་དགོས་རེད། སོ་ཕི་རི་ཅར་སན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ཚོགས་གཙོ་མེ་ཐིའུ་ཡིན་པ་རེད། ད་ག་ནང་བཞིན་ཁེ་ན་ཌ་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་ག་ཚོད་ཚོགས་པའི་དེའི་ཚོགས་གཙོ་ཨ་ར་ཧྥི་ཝ་ར་ནི་ཡིན་ནའི་རེད། ད་ང་བྱས་རེད་བ། ང་ཚོ་ཚང་མས་ཀྱིས་ད་གང་ཅི་ཞལ་གཅིག་གྲགས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་དཔེ་མ་སྲིད་གནད་འགག་ཆགས་ཤག་འདིའི་ཐོག་ལ་ཡ་རྒྱ་ནག་ཁ་ཁ་དེ་ནས་འགྲིག་གི་མི་འདུག་ཨ་ནི་རྟག་པར་བཤད་བྱས་ཡོད་རེད་བ། པཎ་ཆེན་རིན་པོ་ཆེ་ཨ་ནི་སུན་པོ་བཟོ་ཡ་དགའ་པོ་མི་འདུག་ཟེར་བ། སུན་པོ་བཟོ་གི་ཡོད་མ་རེད་བ། སྐུ་འཚོ་བཞུགས་རེད་པས། བདེ་པོ་རེད་པས། ཐང་པོ་རེད་པས་ཟེར་གནས་ཚུལ་ཞིབ་ཆ་དྲི་དགོས་རེད་མ་གཏོགས་ཅིག་ཨ་ནི་གཞན་པ་སྐད་བཤད་གི་ཡོད་མ་རེད། འདི་རྒྱ་ནག་གིས་ངེས་པར་དུ་དེ་ལན་ཞིག་དེ་རིང་ངེས་པར་དུ་གཟུགས་མཐོང་རླུང་འཕྲིན་ཐོག་ནས་རྒྱབ་དགོས་ཀྱི་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་འཕྲལ་མ་ཉིད་དུ་གློད་གྲོལ་བཏང་དགོས་ཀྱི་འདུག་ཟེར་འདི་འབོད་སྐུལ་ཡང་བསྐྱར་ཞུ་གི་ཡོད། ལགས་སོ། ད་མཐའ་མ་དེ་ལ་རྒན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ཁ་སང་ཁ་ཉིན་གཟའ་སྤེན་པའི་ཉིན་གྱི་དྲ་ལམ་གྱི་བགྲོ་གླེང་དེ་གི་སྟེང་དུ་ཡང་ཅིག་རྒྱ་ནག་གཞུང་གི་ངོས་ནས་ཅིག་བོད་ཀྱི་ཡང་སྲིད་དེ་ཚོ་ངོས་འཛིན་བྱེད་ཡ་གི་ཐད་ལ་ཁོ་རང་ཚོ་ཁྲིམས་ལུགས་ལ་འགྱུར་བ་བཏང་ཡ་དེ་གི་སྐོར་ནས་བཀའ་མོལ་ཅིག་གནང་སོང་། ད་རྒྱ་ནག་གི་ཁྲིམས་ལུགས་ལ་འགྱུར་བ་བཏང་ནས་ཅིག་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཁོ་རང་ཚོས་ཐེ་བྱུས་བྱེད་ཡ་དེ་གི་ཅིག་དབང་ཆ་དེ་འཛིན་གི་ཡོད་པ་དེ་ལ་དོ་སྣང་ག་ཚོད་ཅིག་བྱེད་ཀྱི་ཡོད་ན་སེམས་ཁྲལ་བྱ་དགོས་ས་ག་རེ་ཡོང་གི་འདུག་ད་འདི་ང་ལོ་4འི་ནང་ལ་ཡ་སྐད་ཆ་རྦད་ཁོ་རང་ཤུགས་ཆེན་པོ་བཤད་ཡོད་ན་མེད་ན་ཅིག་ངས་གྲོས་ཚོགས་ལ་ཡ་སྙན་སེང་ཞུས་པ་ཡིན་ནའི་ག་བ་འདི་ཚོ་འདུག་འདི་རེད་བ། ད་ཁོང་ཚོས་སྤྱི་ཟླ་2པའི་ཏ་རིག་1ནས་ཨ་ནི་ཁྲིམས་འཆར་མང་པོ་ཞེ་པོ་ཅིག་ལག་བསྟར་སྤེལ་སོང་བ། དེའི་ནང་ནས་དོན་ཚན་22དེ། Article 22། ཁ་སང་ངས་ཀྱི་ཚིག་ཇི་མ་ཇི་བཞིན་ཀློག་པ་རེད་བ། འདི་ག་རེ་ཟེར་གི་ཟེར་དུས་ག་ལ་དཔེར་ན་བོད་ཀྱི་ནང་བསྟན་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཆོས་ལུགས་ཚང་མ་རེད་ད། འདིའི་འགྲེལ་བཤད་རྒྱག་སྟངས་ཀྱི་ཨ་ནི་རྒྱ་ནག་དམར་པོའི་གཞུང་གི་ལྟ་ཕྱོགས་དང་མཐུན་པ་འགྲོ་དགོས་རེད་ཟེར་དུས་གང་ལྟར་ཧ་ལས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་གནས་ཚུལ་ལ་ཡ་དོ་ཕོག་ཆེན་པོ་རེད་བ། འདིའི་འོག་ནས་ཨ་ནི་ཁོ་རང་ཚོ་གིས་ད་མ་འོངས་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མ་བཞུགས་པའི་གནས་སྐབས་བྱུང་བ་ཡིན་ན་འདིའི་ཡང་སྲིད་ལ་ཡ་ཁོ་རང་ཚོ་སྟངས་འཛིན་བྱེད་ཡ་ལ་སོགས་པ་གི་ད་དཔེ་ཁྲིམས་ཀྱི་ཐོག་ནས་གནས་ཚུལ་མང་པོ་བྱུང་གི་ཡོད་ཙང་འདི་གའི་ཐོག་ལ་ཡ་ང་ཚོ་ཚང་མས་གདོང་ལེན་དང་དེའི་ཐོག་ལ་ཡ་འཛམ་གླིང་ཡོངས་ཁྱབ་ནས་ཨ་ནི་ནུས་ཤུགས་གཅིག་ཏུ་སྒྲིལ་ནས་རེད་བ། འདི་ཆོས་དད་རང་དབང་དང་འགལ་བའི་གི་གནད་དོན་རེད། ག་ཚོད་སྐུ་མདུན་གྱི་སྐུའི་ཡང་སྲིད་ཕེབས་སྐུ་མདུན་རང་གི་ཐུགས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་རྒྱ་མི་ལ་དབང་ཆ་གང་ཡང་ཡོད་མ་རེད་བ། ང་ཚོ་སུ་གང་ལ་ཡོད་མ་རེད། རྒྱ་མི་དེ་ཕར་བཞག་རེད་བ། བྱས་ཙང་འདི་ངོས་འཛིན་བྱེད་དགོས་ཀྱི་རེད་བསམ་དྲན་གྱི་འདུག་ལགས་རེད་བ། རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་ནང་གི་རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་སྲུང་སྐྱོབ་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཡིན། བསྟན་འཛིན་རྡོ་རྗེ་ལགས་དེ་རིང་ད་ཁ་ལི་ཧྥོར་ནི་ཡ་གི་རང་གི་ཁྱིམ་ནས་དེ་རིང་ཀུན་གླེང་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དེ་རིང་གི་ཀུན་གླེང་གི་ལེ་ཚན་འདི་ད་རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་ལྷན་ཚོགས་ཀྱི་ངོས་ནས་ད་ཨ་མི་རི་ཀའི་གཞུང་གི་ཅིག་ཆེད་བརྗོད་ཀྱི་ད་གོང་དུ་ངོ་སྤྲོད་ཞུས་པ་ལྟར་པཎ་ཆེན་རིན་པོ་ཆེ་གློད་གྲོལ་གྱི་ཐད་ལ་ཡང་ཆེད་བརྗོད་ཀྱི་ལེ་ཚན་ཞིག་བཟོས་ཡོད་པ་དེ་ནང་གི་ལེ་ཚན་དེ་དང་ཞིག་དེ་མཚམས་བཞག་གི་ཡིན། དེ་ནས་རྒན་ལགས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། བཞུགས་གདན་འཇགས་གོ། ཐུགས་རྗེ་ཆེ། We have prisoners of conscience. ང་ཚོར་ཤོད་ཤེས་ཀྱི་བཙོན་པའི་ལས་འཆར་ཞིག་ཡོད་པ་དང་ལྷན་ཚོགས་ཀྱི་འགན་འཛིན་རྣམས་ཀྱིས་རྒྱལ་ཁབ་མ་འདྲ་བ་ནས་གང་ཟག་སྒེར་བ་རེ་འདེམས་པ་ཡིན། ངས་དང་པོ་ཉིད་ནས་བོད་ཀྱི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་འདེམས་ཡོད། His Holiness the Dalai Lama, he recognized Panchen Gendun Choekyi Nyima. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་ནི་ལྐོག་གྱུར་གྱི་གནས་སྟངས་ཤིག་གི་འོག་དགོངས་པ་རྫོགས་པའི་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་1995ལོར་ངོས་འཛིན་གནང་། དགུང་ལོ་6གི་སྟེང་ཁོང་དང་ཁོང་གི་ནང་མི་ཚང་མ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་དང་། ད་ནི་ཡང་སྲིད་ཁོང་དགུང་ལོ་30ལ་སླེབས་ཡོད། ང་ཚོས་ཁོང་འཚོ་བཞུགས་ཡིན་མིན་དང་ཁོང་གི་གནས་སྟངས་སོགས་ཀྱི་གཞི་རྩའི་གནས་ཚུལ་དྲིས་པའི་སྐབས་སུ་ཁོང་གི་སྐོར་ནས་གནས་ཚུལ་གང་ཡང་རག་གི་མེད། Get any information about him.